བསྟན་སྒྲོན་ལགས་ཀྱིས་ད་ལྟ་ཡུ་ཊུབ་ནང་ལ་ཕྱག་ལས་ག་ག་གནང་ཡོད་མེད་ཁྱེད་རང་ཚོ་ངེད་ཀྱིས་དེ་ནས་མར་ལྟོས་ཡིན། ད་ཁྱེད་རང་ཚོ་ཆ་ཚང་སྦྱང་འདོད་ཡོད་ན་མོ་རང་གི་ཆེ་ནལ་ནང་འགྲོ་རོགས་བྱེད། ངས་ད་ལྟ་དེ་བ་ལ་པིན་བྱས་བཞག་ཡོད། རྣམ་པ་ཚོས་འོ་དེ་ལ་ཕེབས་ནས་ནི་སོ་སོའི་གི་སྤུ་གུ་དེ་ཚོ་ལ་ནི་གཅིག་སོ་སོའི་གི་རིག་གཞུང་དེ་ཚོ་མི་ཉམས་རྒྱུན་འཛིན་བྱ་ཡ་ཆེད་དུ་གཅིག་དོ་སྣང་ཁ་ལོ་འདི་ལྟ་འདི་ལྟ་ཡ་ལས་དེ་འདི་ལྟ་ལ་སོ་སོ་སྟོན་ན་ཕ་མ་གི་ལས་འགན་ཞིག་རེད་བསམ་གི་འདུག་ནི་ག་ལེ་ག་ལེ་ཕྱིན་སྤུ་གུ་དབྱིངས་སླེབས་ཀྱི་རེད་བསམ་གི་འདུག་ར། སོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བསྟན་སྒྲོན་ལགས་དང་པོ་ང་ཚོས་དྲི་བ་དྲིས་ལན་འགོ་མ་བཙུགས་སྔོན་ནས་ད་ངེད་ཀྱི་སྤྱི་བཏང་གི་དམིགས་བསལ་འགོ་བཙུགས་པ་རེད། ཨ་ནི་ཁྱེད་རང་གི་འདི་ཆེ་ནལ་འདི་འགོ་བཙུགས་མཁན་ལ་ད་ག་རེ་འདྲ་བོ་བསམ་ནས་འགོ་བཙུགས་ཡིན་ན། ཨ་ནི་ཁྱེད་རང་གི་ཅིག་ཡང་དེང་སང་ཕྱིས་སུ་ད་སྔོན་མ་སྔོན་མ་ཡིན་ན་མང་ཆེ་གི་ང་རང་དེ་ག་ཨེ་ཌི་ཤན་བཟོས་ཤག་ཡིན་ལབ་མཁན་འདྲ་བོ་མང་པོ་འདུག་ཨ། ད་ཕྱིས་སུ་མི་མང་ཆེ་གི་ཧ་གོ་གི་སོ་སོ་སོ་ཅིག་བསམ་པ་ཕྱི་ལེན་བསམ་བློ་ཅིག་འཁོར་ནས་བཟོས་རེད་བ། ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་གི་ཡུ་ཊུབ་ཆེ་ནལ་འདི་བཟོ་དགོས་པའི་རྒྱུ་མཚན་དང་ཁྱེད་རང་ཡུ་ཊུབ་ཆེ་ནལ་འདི་བཟོས་ནས་ག་ཚོད་ཙམ་འགྲོ་ཡོད་ན། ལའོ། ཨ་ནི་ད་ང་རང་འདྲ་བོ་ཡིན་ན་ད་སྔོན་མ་ནས་བསམ་བློ་ནང་ལོགས་ལ་ངས་འདི་བརྙན་ཐུང་ལེ་ཚན་འདི་ངས་བཟོ་ཡས་ཀྱི་དམིགས་ཡུལ་ཡོད་རེད་བ། ཡིན་ནའི་ང་རང་ལ་ད་ལྟ་ཡུ་ཊུབ་ཆེ་ནལ་བཟོ་ཡས་ཀྱི་ཅིག་སོ་སོ་གནས་ཚད་འབྱོར་བ་འདི་ང་ཞེ་དྲག་མགོ་ཚོས་ཀྱི་མེད། དྲ་རྒྱ་ནང་ལ་ལས་ཀ་བྱས་འདི་ང་ཞེ་དྲག་བྱེད་ཀྱི་མེད་རེད་བ། ཡིན་ནའི་ནམ་རྒྱུན་ནས་སོ་སོའི་སློབ་གྲྭའི་གི་ལས་ཀ་འབྱོར་བ་འདི་ང་འཐུས་ཤོར་ནམ་ཡང་བཏང་གི་མེད་རེད་བ། སོ་སོའི་ལས་ཀ་ཏག་ཏག་བྱེད་བསྡད་ཀྱི་ཡོད། ཨ་ནི་འདི་ནང་བཞིན་གྱི་ཅིག་དྲ་རྒྱ་ཐོག་ནས་བསླབ་པའི་འདི་ཧང་སང་གི་གལ་ཆེན་པོ་མཐོང་སོང་ར། ག་ལ་ན་ང་རང་ལ་སློབ་ཕྲུག་དཔེ་མང་པོ་ཡོད་རེད་བ། ཕྱི་རྒྱལ་དང་ཨ་ནི་ཅིག་རྒྱ་གར་ས་ཆ་ག་ས་ག་ནས་སློབ་ཕྲུག་ཡོད་རེད་བ། ཨ་ནི་ཁོ་རང་ཚོ་གིས་ཨ་ནི་རྒན་ལགས་ཅིག་ཡུ་ཊུབ་ནང་ལ་བཟོས་ཐུབ་ན་དཔེ་ཡག་པོ་བྱུང་ས་རེད། ང་རང་ཡིན་ནའི་དུས་ཚོད་ལ་དུས་ཚོད་སྟངས་འཛིན་ལ་དཔེ་དཀའ་ལས་འདུག་ག་ལ་ན་ང་རང་འཛིན་གྲྭ་ད་ང་ཚོ་ད་ལྟ་དུས་ཚོད་འདི་ལ་ཨ་ནི་ང་ཚོ་ཅིག་དྲ་རྒྱའི་ཐོག་ནས་སློབ་ཁྲིད་བྱས་ཅིག་འགོ་ཚུགས་རེད་བ། སློབ་གྲྭ་ཁག་ཆ་ཚང་ཅིག་ཐོབ་ག་ལ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་སོ་སོ་ལ་དང་པོ་ད་དཀའ་ལས་འཕྲད་ཀྱི་འདུག་ར། ཡིན་ནའི་ད་གཅིག་ལབ་གཉིས་ལབ་དེ་ནས་ཨ་ནི་སོ་སོ་ལ་ནམ་རྒྱུན་སྒེར་གྱི་སྦྱང་མཁན་འདྲ་ཡོད་ར། ཁོ་ཚོ་གིས་ཨ་ནི་འབོད་སྐུལ་ཞུས་ནས་ད་ཁོ་ཚོ་ལ་དུས་ཚོད་ཤིག་སྟོན་དགོས་ཡོད་དུས་ཙམ་པ་ལ་ཨ་ནི་གཅིག་ཕྱོགས་བཟོས་བཞག་ན་གཅིག་བརྙན་ཐུང་གཅིག་བཟོས་ན་ད་འདི་བཏང་བཞག་ཡ་ར། ཨ་ནི་མཇུག་ལ་ཁོ་རང་ཚོ་ལ་དྲི་བ་བསྐུར། ཨ་ནི་གཅིག་ང་ཚོ་གི་ག་འདྲས་བྱུང་སོང་ཨ་ནི་སྐད་ཆ་དྲིས་རོགས་ཞུ་དོ། ཨ་ནི་གཙོ་བོ་འདི་ད་ངེད་ཀྱི་ཡུ་ཊུབ་ཀྱི་བཟོ་ཡས་ཀྱི་དམིགས་ཡུལ་གཙོ་བོ་འདི་ཨ་ནི་ང་ཚོའི་གི་དེང་སང་གཞོན་སྐྱེས་མང་པོ་ཅིག་ད་ང་ཚོ་བོད་པའི་གི་གཞས་ལ་དབྱིངས་སླེབས་ཡོང་གི་འདུག་ར། འདི་ངེད་ཀྱི་ང་རང་འདས་པའི་ལས་ཀ་བྱས་ནས་འདས་པའི་ལོ་10་12་ནང་ལོགས་དོ་སྣང་བྱུང་ནས་ཨ་ནི་ཨོ་ད་ང་ཚོ་བོད་པའི་སྲོལ་རྒྱུན་འདི་ལ་ཏིས་ཤུགས་རྒྱག་དགོས་འདུག་ཨ་བསམ་གྱི་ཡོད་ར། ང་རང་སྤྱིར་བཏང་རྡ་རམ་ས་ལ་ལ་ལས་ཀ་བྱེད་པའི་སྐབས་སུ་གོང་ས་མཆོག་མཇལ་ཁ་ཞུ་དུས་ཙམ་པ་ལ་གོང་ས་མཆོག་ཨེ་འདྲ་གསུང་མྱོང་ཡོད་ར། ཡག་པོ་བྱེད་དགོས་རེད་ད་ཟེར་བ། ཁྱེད་རང་ཚོ་རེད་ད་མ་འོངས་པ་ཡོང་རྒྱུ་བསྡད་བ། ཅིག་སོན་རྩ་དེ་ཚོ་ལ་རིག་གཞུང་གི་ཐོག་ནས་ཨ་ནི་སླར་གསོ་བྱེད་ཀྱི་འདི་བསླབ་བྱ་བཟང་པོ་འདི་ད་དགེ་རྒན་ལ་ཁོང་གིས་འདི་བཀའ་སློབ་ཡང་སེ་གསུང་གནང་གི་འདུག་ར། འདི་དུས་ཙམ་པ་ལ་ཨ་ནི་སོ་སོ་སེམས་པ་ལ་དཔེ་ཚོར་སྣང་ཆེན་པོ་ཅིག་བྱུང་ཟེར་བ། ད་ང་འདྲ་བོ་ཅིག་གིས་ད་ཆེན་པོ་ཞེ་པོ་བྱེད་མ་ཐུབ་ནས་ཅིག་ཆུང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 ་ཅིག་ནས་ད་སོ་སོའི་གི་བོད་པའི་སྤྱི་ཚོགས་ནང་ཕན་ཐོགས་ཐུབ་ན། འདི་གི་ཐོག་ནས་ད་ཅིག་ཕན་ཐོགས་ཀྱི་རེད་བསམ་སོང་ར། འོ་འདི་གི་ཨ་ནི་ངས་དྲ་རྒྱ་ཐོག་ནས་ཨ་ནི་ཅིག་སྲོལ་རྒྱུན་གྱི་གཞས་སྣ། གཞས་ཙམ་མ་ཡིན་པར་རོལ་ཆ་སྦྱང་མཁན་ཧང་སང་དཔེ་མང་པོ་འདུག་ར། ང་ཚོ་བོད་པའི་སྤྱི་ཚོགས་ནང་རོལ་ཆ་དབྱིངས་ཡོད་མཁན་དཔེ་མང་པོ་འདུག་ཨ་ནི་ཁོ་ཚོ་ལ་ཨ་ནི་དམིགས་བསལ་གྱི་ད་ཅིག་སྦྱང་ཡས་ཀྱི་གོ་སྐབས་ཡག་པོ་ཅིག་རག་གི་རེད་བསམ་ནས་ངས་འདི་འགོ་བཙུགས་ཡིན་ར། ཝའོ། ཧང་སང་ཡག་པོ་འདུག་ཧང་སང་ཁྱེད་རང་མུ་མཐུད་ནས་ད་ག་རང་ཕྱག་ལས་གནང་རོགས་གནང་། གལ་སྲིད་ཁྱེད་རང་ད་ཁག་པོ་ད་ཡོད་རེད། ཁྱེད་རང་དགེ་རྒན་ཅིག་ཆགས་ཀྱི་ཡོད་རེད། དུས་ཚོད་བཏོན་ཡ་ཁག་པོ་ཡོད་རེད། ཡིན་ན་ཡང་ག་དུས་དུས་ཚོད་རག་ན་འོ་འདི་བཟོས་རོགས་གནང་། མི་མང་པོ་ཅིག་ལ་ཕན་ཐོགས་ས་རེད་བསམ་གྱི་འདུག་ང་ཚོ་གློག་ཤི་ཟ། ཨོ་ཤིཊ། ད་ང་ཚོའི་དྲི་བ་གཉིས་པ་འདི་ད་ངེད་ཀྱིས་ཏིས་ཅིག་གཏིང་ཟབ་པོ་རུ་ཕྱིན་ངས་དྲི་བ་འདི་བཟོས་པ་ཡིན་རོ། སྤྱིར་བཏང་གི་ད་ལྟ་ང་ཚོའི་བོད་གཞས་ལབ་ན་རེད། ཅིག་བོད་པའི་གི་རོལ་དབྱངས་དེ་འདྲ་ཡིན་ན་རེད། ཅིག་ཨིན་སི་ཊུ་མེན་ཊི་ག་རེ་ཡིན་ནའི་ད་ཅིག་གཞས་ཁ་ལ་ད་ཁྱེད་རང་འདྲ་བོ་ཞིག་ན་ང་ཚོ་ད་ཨིན་ཇི་སྐད་ཀི་ལ་སི་ཀལ་ཁ་ཅིག་འདྲ་བོ་ཅིག་མང་ཆེ་ཁྱེད་རང་གི་འདི་ཁ་ལ་འགྲོ་གི་འདུག་ཨ། སོ་ཁྱེད་རང་འདྲ་བོ་ཞིག་ན་ང་ཚོའི་དེང་སང་བོད་པའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་དེ་ཚོ་གི་ཅིག་ད་ལོ་རྒན་པ་ད་དགའ་བོ་གནང་གི་རེད། དེ་འདྲས་ད་ནང་མ་སྟོད་གཞས་ད་དེ་འདྲས་ཁ་ལ་དགའ་བོ་གནང་གི་རེད། ཡིན་ན་ཡང་དེང་སང་ང་ཚོའི་བོད་པའི་གཞོན་སྐྱེས་དེ་ཚོ་གི་ཅིག་ལྟ་སྟངས་ལ་ཁྱེད་རང་གིས་ག་འདྲས་འདྲ་བོ་ཅིག་མཐོང་གི་འདུག་ལའོ། ད་ད་ལྟ་བར་དུ་ངེད་ཀྱིས་སྐར་མ་གཅིག་ཞུ། ཅིག་ང་གཉིས་འདི་ཞིག་ ང་ཡི་འདྲི་འདྲི་འགྲོ་ཆ་ཁྱེད་ལ་ཡིན། ལའོ། ད་ང་རང་གི་ད་ལྟ་བར་དུ་ངེད་ཀྱི་དོ་སྣང་བྱུང་རྒྱུ་ནང་ལོགས་ལ། ཨ་ནི་སྤྱི་བཏང་ནས་ང་ཚོ་བོད་པའི་སྲོལ་རྒྱུན་གྱི་གཞས་ལ་ཨ་ནི་དོ་སྣང་ཞེ་དྲག་ཏོག་ཙམ་ཉུང་བ་འདུག་རོ། གཞན་པ་བརྩི་བཞིན་དེང་དུས་འདི་ཏོག་ཙམ་དོ་སྣང་ཤུགས་ཆེ་འདུག་ཁ་ཡོད་མ་རེད། ག་ལབ་ན་དེང་དུས་ཀྱི་སློབ་ཕྲུག་ཞིག་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་རང་བཞིན་གྱིས་ཨ་ནི་དེང་དུས་གཞས་ལ་དགའ་བོ་ཡོད་རོ། ཨ་ནི་ཁོ་ཚོ་དེང་དུས་གཞས་ལ་དོ་སྣང་འདུག་ལབ་ནས་ང་ཚོ་སེམས་ཤུགས་ང་རང་ཡིན་ན་སེམས་ཤུགས་ཆག་ལ་ཡོད་འགྲིག་གི་མི་འདུག་རོ། ག་ལབ་ན་ང་ཚོ་རྒྱལ་ཁབ་འདི་ཡོད་རོ་གཅིག་ང་ཚོ་རྒྱལ་ཁབ་འདི་མ་བརླག་ཡ་ལ་ཡོད་རོ། ང་ཚོ་སྐད་ཡིག་དང་ང་ཚོ་རིག་གཞུང་དང་ཚང་མའི་གི་ཤུགས་རྒྱག་འདི་གལ་ཆེན་པོ་ར། ཨ་ནི་མཚམས་མཚམས་ང་གི་ཁ་སང་དང་པོ་དེ་བ་ལ་ངེད་ཀྱི་བརྙན་ཐུང་བཟོ་དུས་ཙམ་པ་ལ་ཡུ་ཊུབ་ལ་ཨ་ནི་རྒྱབ་སྐྱོར་ཅིག་ཡོད་ར། ད་རྣམ་པ་ཆེན་པོ་ཞུ་ད་ངས་མཐོང་མ་སོང་ར། ཡིན་ནའི་ང་རང་གི་སེམས་ཤུགས་མ་ཆག་ནས་མུ་མཐུད་ནས་ངའི་བི་ཌི་ཡོ་ད་བརྙན་ཐུང་13 12་13ཅིག་ངས་བཟོས་ཡིན་རོ། ད་སོ་སོ་དུས་ཚོད་བསྟུན་ནས་ངས་བཟོས་ཡིན། ག་ལབ་ན་ཅིག་ང་རང་སེམས་ཤུགས་ཆག་བསྡད་ན་ཡོང་གི་མི་འདུག་ར། ཡིན་ནའི་ཅིག་བསླབ་པས་ཀྱི་ཅིག་ཁ་ཕྱོགས་ལ་ལན་སྤྲད་ཡས་འབྱོར་ར། ཨོ་དེ་དེ་གི་དཀའ་ལས་རྒྱག་གི་འདུག་སྙིང་རྗེ་ཅིག་ཁོ་རང་ཚོ་སྦྱང་མཁན་དེ་ཚོ་ཡང་སྒུག་བསྡད་ཀྱི་འདུག་སྦྱང་མཁན་དེ་ཚོ་གི་ཟུར་ལ་འབྲེལ་བ་དཔེ་མང་པོ་བྱེད་ཀྱི་འདུག་ར། རྒན་ལགས་བརྙན་ཐུང་རྗེས་མ་དེ་ག་དུས་ཡོང་གི་རེད་པས་ཅིག་ཨ་ནི་དེ་འདྲའི་ལབ་དུས་ཙམ་པ་ལ་ཡང་དེ་སེམས་ཤུགས་འཕར་གྱི་འདུག་ར། ཨ་ནི་ཅིག་གཞོན་སྐྱེས་ད་འདི་དེང་དུས་དང་སྲོལ་རྒྱུན་ལ་བཞག་ན་ཨ་ནི་སྲོལ་རྒྱུན་ལ་ཏོག་ཙམ་ཉུང་བ་འདུག་ར། ཡིན་ནའི་ག་ལེ་ག་ལེ་ཡང་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ང་ཚོས་ཀྱི་དེ་འདྲའི་འདྲ་བོ་ཅིག་ལས་འགུལ་སྤེལ་བསྡད་ན། ཨ་ནི་སྤྱི་ཚོགས་ནང་ལ་དེ་འདྲའི་མཐོང་བསྡད་ན་ཁོ་ཚོ་གིས་ཨོ་ང་ཚོ་ལས་ཅིག་བོད་པའི་སྲོལ་རྒྱུན་གཞས་དེ་འདྲ་ཞིག་འདུག་ཨ་སེམས་པ་ནང་དྲན་གྱི་རེད་བ། རེད་ཨོ་དེ་འདྲའི་འདྲ་བོ་ཅིག་རེད་རེད་རེད། ད་ཁྱེད་རང་སེམས་ཤུགས་མ་ཆག་རོགས་གནང་། ང་ཚོའི་སྤྱི་ཚོགས་ནང་ལ་ཅིག་ཁྱེད་རང་འདྲ་བོ་ད་ལྟ་ད་ང་ཚོ་ཀ་ལ་སི་ཀལ་སྔོན་མ་ག་ཅིག་ད་ནང་མ་སྟོད་གཞས་འདྲ་བོ་དེ་ཚོ་ག་ལ་ཏིས་ཅིག་དེང་སང་ཏིས་ཅིག་དཀོན་པོ་འདྲ་བོ་ཡོད་རེད། ད་གཞས་པ་གཞས་མ་སུ་ཡིན་ནའི་གི་དེང་དུས་ཀྱི་གཞས་མང་ང་བཏང་གི་རེད། ཚང་མ་གི་ཅིག་དགའ་བོ་གཞས་འདྲ་བོ་ད་ཅིག་ཕ་མ་ག་ལ་གཞས་འདྲ་བོ་ད་ཨེ་འདྲ་འདྲ་བོ་བཟོས་ཡོད་རེད། ཡིན་ན་ཡང་ཅིག་རྒན་ལགས་རང་འདྲ་བོ་ཡིན་ན་ཅིག་ནང་མ་སྟོད་གཞས་འདྲ་བོ་ད་གཞས་ང་ཚོའི་གི་ཅིག་རྒན་ལགས་ཀྱི་གཞས་འདི་ག་ལ་ཁྱེད་རང་གིས་མང་པོ་དོ་སྣང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་ཚོའི་གཞས་པ་གཞས་མ་ནང་རྩིས་བརྒྱབ་ན་འདི་ག་ལ་གཞས་བཏང་མཁན་ཏིས་ཉུང་ཉུང་ཆགས་ཀྱི་ཡོད་རེད་བ། ས་དུས་སྐབས་སུ་ཁ་ཤས་ཞུ་རྒྱུ་དེ་ང་ཚོའི་མི་མང་གི་རྒྱབ་སྐྱོར་ཞེ་དྲག་སླེབས་མི་འདུག་ལབ་ནས་སེམས་ཤུགས་མ་ཆག་རོགས་གནང་ཞུ། མུ་མཐུད་ནས་ཤུགས་རྒྱག་རོགས་གནང་། འོ་འདི་ག་ལ་རེད་བ། ཚང་མ་ཚུར་འཐེན་རོགས་གནང་ལབ་ཡིན་ཟེར་བ། ཨོ་ཁེ། ཨ་ནི་ད་དྲི་བ་རྗེས་འདི་ད་རྒན་ལགས་ལ་ད་ལྟ་ཧ་གོ་མ་སོང་ར། རྒན་ལགས་ཀྱིས་ཅིག་ཚང་མ་བི་ཌི་ཡོ་ཚང་མ་མི་ལ་ཕན་ཐོགས་ཡའི་བི་ཌི་ཡོ་དེ་འདྲ་རེད་རེད་བ། ཅིག་མི་ཕར་ཕྱོགས་དེ་ཤེས་མཁན་བི་ཌི་ཡོ་དེ་འདྲ་རེད། བརྙན་འཕྲིན་དེ་འདྲ་ཆགས་ཀྱི་ཡོད་རེད། ནི་རྒན་ལགས་ཁྱེད་རང་ལ་ད་ལྟ་ད་ང་ཚོའི་འདྲ་བོ་ཡིན་ན་ང་ཚོའི་ནོར་མལ་བི་ལོག་དེ་འདྲ་བླུག་གི་ཡོད་རེད། ཊེ་རེ་ཝལ་བི་ལོག་དེ་འདྲ་བླུག་གི་ཡོད་རེད། ང་ཚོ་ལ་ད་བེཌ་ཀོ་མེན་ཊི་དེ་འདྲ་ད་ལེ་ལེ་པ་རེད། ད་བི་ཌི་ཡོ་ག་ཚོད་མ་ག་ཚོད་ཡག་པོ་བཟོས། ག་ཚོད་མ་ག་ཚོད་ཨེ་ཌིཊ་སྙིང་རྗེ་མོ་བྱས་བླུགས་ན་གི་ར་བེཌ་ཀོ་མེན་ཊི་སླེབས་ཡིན་པ་ར། ད་རྒན་ལགས་ཁྱེད་རང་ལ་སླེབས་ཀྱི་ཡོད་མེད་ཧ་གོ་མེད་ར། བཊ་ཁྱེད་རང་ལ་སླེབས་ཀྱི་མེད་ན་ཁྱེད་རང་ག་འདྲས་ཌིལ་བྱེད་ས་རེད། འོ་འདི་འདྲ་འདྲ་བོ་ཅིག་སླེབས་ན་ར། གལ་སྲིད་ཁྱེད་རང་ལ་སླེབས་ཡོད་ན་རྒན་ལགས་ཁྱེད་རང་ག་འདྲས་འོ་འདི་ལ་ཕེ་སི་བྱེད། ལགས་སོ། ཨ་ནི་མེད་པ་ཨེ་འདྲ་གང་ཡང་མ་རེད། ང་ཚོ་འདི་ནང་ལོགས་ལ་ཀོ་མེན་ཊི་སེག་ཤན་ནང་ལོགས་ལ་སླེབས་ཀྱི་འདུག་ར་བ། ཨ་ནི་ཡིན་ནའི་ངེད་ཀྱིས་ལན་རྒྱག་གི་མེད། ངེད་ཀྱིས་དགའ་རྟགས་གཅིག་སྤྲད་ཀྱི་ཡོད་ར་བ། ག་ལབ་ན། ང་རང་གི་དམིགས་ཡུལ་ཁོ་རང་སྤྱི་ཚོགས་ལ་ཅིག་ཕན་ཐོགས་ན་བསམ་ནས་བསམ་བློ་འདི་འཁྱེར་ནས་ངས་བཟོས་ཡིན་ར་བ། ཨ་ནི་ག་དུས་ནས་སྤྱི་ཚོགས་ནང་ལ་སོ་སོ་ཡར་འགྲོ་དུས་ཙམ་པ་ལ་ཁ་ཤས་མ་དགའ་མཁན་ཡོད་སྲིད་ཀྱི་རེད། ཨ་ནི་ཡང་ཁ་ཤས་མང་ང་ཅིག་དགའ་མཁན་ཡོད་སྲིད་ཀྱི་རེད་བ། འདི་ནང་བཞིན་གྱི་ཅིག་གྲངས་ཀ་གྲངས་འབོར་གྱི་ཆ་ནས་ཡོད་ར། ཅིག་མ་དགའ་མཁན་འདི་ཉུང་ང་ཅིག་ཡོད་དུས་ཙམ་པ་ལ་ཨ་ནི་དེ་འདི་ལ་གནད་འགག་མ་བརྩིས་ན་ཡག་ག་འདུག་བསམ་གྱི་འདུག་ར་བ། ཨ་ནི་འདི་ནང་བཞིན་གྱི་བརྙན་ཐུང་བཟོ་མཁན་ཚང་མ་ལ་ཀོ་མེན་ཊི་བྱས་འདི་ཁོ་ཚོའི་ལས་འགན་ར། ཡིན་ནའི་མཚམས་མཚམས་སེམས་པ་ནང་ལོགས་ཨེ་འདྲ་དྲན་གྱི་འདུག་ར་བ། སོ་སོའི་གི་ལས་ཀ་ཡག་ག་ཅིག་བྱེད་ཀྱི་ཡོད་ར་བ། ཨ་ནི་རྒྱབ་ལ་ཨེ་འདྲ་བྱེད་མཁན་ཡོད་དུས་སྙིང་རྗེ་འདྲ་བོ་བསམ་གྱི་ཡོད་ར། སེམས་པ་ནང་སྙིང་རྗེ་ད་སོ་སོ་གི་ཕན་ཐོགས་ནས་བྱེད་ནའི་ཕར་ཕྱོགས་འདི་གི་ཨ་ནི་ཁ་ཤས་ཨེ་འདྲ་བྱེད་མཁན་བྱུང་ཟེར་བ། རྒན་ལགས་ཐུགས་རྗེ་གནང་ར་བ། ཡིན་ནའི་ང་རང་ཁ་ཅིག་འདི་སྦྱང་གི་མེད་ལབ་ནས་བྲིས་ཤག་ར་བ་ལ། ཡིན་ནའི་ང་ལ་གལ་མི་འདུག་ར་བ། ངས་མི་གཅིག་ལབ་རྒྱུ་དེ་ལ་ནི་ང་གཅིག་ཕོག་ནས་ང་རང་གི་མཚམས་བཞག་དགོས་དེ་གལ་ཆེན་པོ་མཐོང་མ་སོང་ར་བ། ང་རང་གི་མུ་མཐུད་ནས་སྦྱང་འདོད་ཡོད་པ་ག་ཚོད་ཡོད་མེད་ཁོ་རང་ཚོ་ལ་ཕན་ཐོགས་ཡའི་ཆེད་དུ་ངས་ཀྱི་འདི་བཟོས་རེད། ང་རང་མུ་མཐུད་ནས་སེམས་ཤུགས་ཆག་མེད་ལབ་ནས་ཅིག་མུ་མཐུད་ནས་བཟོས་ཡིན་ར་བ། ཁ་སང་དཀྱིལ་མ་ལ་ད་ང་རང་ཡིན་ན་ཅིག་ད་ས་ཕྱོགས་གཞན་པ་ནས་ཚུར་སླེབས་ར་བ། ཨ་ནི་ད་འདི་ནད་གཞི་འདི་གི་ད་ཀོ་རན་ཊིན་བསྡད་དགོས་འདུག་བ། འདི་བར་ལ་དཔེ་དངངས་སྐྲག་འདུག་ར། ད་བི་ཌི་ཡོ་འདི་བཟོ་ཐུབ་ཡོད་མ་ར། འདི་ཡང་གང་མགྱོགས་མགྱོགས་ཅིག་བཟོ་ཐུབ་བཟོ་ཡས་ལ་འདི་བྱེད་ཀྱི་ཡོད་ར་བ། དཀྱིལ་མ་ལ་གེབ་ཆེན་པོ་ལྷག་དུས་ཙམ་པ་ལ་དེ་སེམས་པ་ནང་། རེད་རེད་རེད་རེད།